རྒྱ་ཆེ་རྡོ་རྗེ་ཤུགས་ལྡན་ཟེར་ཡ་དེ་སུས་མ་བཟོ་བལྟས་བཞག་པ་ན་བྱུང་ཟེར་ཡ་དེ་སྐར་མ་5་ཅིག་ཡོད་ས་མ་རེད། ངས་བལྟས་ན་ག་རེ་ཟེར་ན། རྒྱ་ཆེ་རྡོ་རྗེ་ཤུགས་ལྡན་ཟེར་ཡ་དེ་གིས་59་ལོ་ནས་བཟུང་སྟེ་ད་ལྟ་བར་དུ་ལ་ཡ། ཨ་ནི་གྲོགས་འཕྲིན་ལས་མཛད་སོང་ཟེར་ནས་ད་ལྟ་ད་གྲོངས་ཚར་འདས་པོ་ཨ་ནི་ཆུ་བཞི་སྒང་དྲུག་སོགས་ཀྱི་རྒན་རབས་པ་ཀོང་པོ་དྲི་མེད་ཐུབ་བསྟན་གྱི་སྐབས་དེ་དུས་ཁོ་རང་གསོན་པོ་གནས་དུས་ར་ང་ཚོ་ཚོགས་པ་གཅིག་ནང་ང་ཡོད། ངས་ད་ག་རང་ཁོ་རང་མི་གསོན་པོ་བཤད་ཡ་ད་ག་རང་གོ་མྱོང་། ཁོ་རང་ཚོ་ཉི་མ་གཅིག་ལ་ད་དེ་ད་རིང་པོ་ན་རན་འགྲོ་ས་དེ་ཁྱོད་ལ་དུས་ཚོད་ཡོད་ཀྱི་རེད། ང་ལ་དུས་ཚོད་ཡོད། ཨ་ནི་ཁོ་རང་ཚོ་མ་ནི་ཡ་ད་ཅི་འདི། དེ་ཟི་ལི་རྒྱག་མཁན་མི་ནུས་པ་ད་གདན་འདྲེན་བྱས་ནས་སླེབས་འོང་དུས་ག་ལ། ལོང་ག་ནས་ཡ་ད་སླེབས་འོང་དུས་ག་ལ། ཞྭ་ཕོ་རོག་གཉིས་ཀྱི་ཕར་ལོང་ག་བཀག་ནས་རྩ་བ་ཉིད་ནས་གཏོང་གི་མི་འདུག་ཟེར། ཕར་མཆོང་འདུག་ཟེར། ལོང་ག་བཀག་ནས་ཕར་ཁ་ཕར་མཆུ་ཏོ་ཕར་བཙག་འཕྲོ་བཙག་འཕྲོ་བྱས་འདུག་ཟེར། ལོང་ག་རྩ་བ་ཉིད་ནས་གཏོང་གི་མི་འདུག་ཟེར། ད་འདི་ཡག་ཐག་ཅིག་མ་རེད། ལྷ་པ་གོ་ཟེར་རེད་ལ་ཡ། དེ་རིང་སྐབས་དེ་དུས་ལ་ཡ། རྒྱ་ཆེ་རྡོ་རྗེ་ཤུགས་ལྡན་རེད་ཟེར་མ་གཏོགས་གནས་ཆུང་ཟེར་ནས་ཁོ་རང་དེ་འདྲ་ལྷ་པ་གཉིས་ཀྱི་དུ་ལུང་བསྟན་བྱེད་གཉིས་ཀྱི་དུ་རོགས་པ་བྱེད་གཉིས་ཀྱི་དུ་རྩ་བ་ཉིད་ནས་ཡོད་ས་མ་རེད། ལྷ་གཅིག་སྤངས་འདུག་ག་ཨོ་ད་འདི་ནས་ཡང་འགྲོ་འདུག་གི་མི་དགོས་མ་གཏོགས་དགྲ་བོ་རྒྱ་མི་གི་མཐའ་བསྐོར་ཚར་འདུག་ཟེར་ནས་ལྷ་ཕར་ཡོད་ཟེར། ལྷ་ཕར་དེ་འདྲ་ན་ཚོགས་ལ་ཡ་ཚེམ་བུ་གཅིག་དགོས་མ་སོང་ཟེར། ཤག་ཕུལ་ཉིན་སྐྱེས་དམན་གཅིག་ཏུ་ཆོ་ག་གཅིག་སླེབས་ས། མིག་ཆུ་བཏོན་ནས་ལག་པར་འཇུས་ནས་ངོ་ནས་ཕར་པུས་མོ་བཙུགས་ནས་ལབ་འདུག་ས། ཁྱོད་ཚོ་འདི་ནས་ཡང་མ་འགྲོ་མ་གཏོགས་རྒྱ་མི་གི་ཁྱོད་ཚོ་ཉི་མ་གཉིས་སྒུག་དུས། ཕྱི་དྲིལ་ནང་དྲིལ་གཉིས་ན་གསུམ་ན་གཅིག་བཟོ་ནས་སྒུག་བསྡད་ཤག་ཉི་མ་གཉིས་སྒུག་དུས། ད་ཁྱོད་ཚོ་འགྲོ་ནས་ཤི་རྒྱུ་དེ་མ་གཏོགས་ཡོད་མ་རེད་ཟེར་ནས་ཤག་ཕུལ་ཉིན་སྐྱེས་དམན་གཅིག་ཏུ་ཆོ་ག་ཅིག་དེ་འདྲ་གི་ལབ་འདུག་ཟེར། བྱས་ཙང་། དེ་རེད། དེ་ནི་ད་འདི་གི་ཅི། ང་ཚོ་དྲང་པོ་བཤད་དགོས་ཡ་ད། ཅི། རྒྱ་ཆེ་རྡོ་རྗེ་ཤུགས་ལྡན་ཟེར་ཡ་འདི་ཏཱ་ལའི་བླ་མ་ལ་ཡ་ང་ཚོ་དཔེ་ལས་བཤད་ཡག་ཆེད་དུ་འདི་ལ་ཅི་དགྲ་བསགས་མ་དགོས་ན་དགྲ་བསགས། ཁ་གཏོང་མ་དགོས་ན་ཁ་གཏོང་། དེ་འདྲའི་བཟོ་རྒྱུ་མ་ད། ཡིན་པ་དེ་ཡིན་པ་མ་ཡིན་པ་དེ་མ་ཡིན་པ་བཤད་དགོས་ཡ་རེད། དོན་དངོས་གནས་དང་། བཙན་བྱོལ་ཡུལ་གྱར་ལ་རྡོ་རྗེ་ཤུགས་ལྡན་གྱི་སྤྲུལ་བཞག་ཟེར་ཡ་ཅིག་ག་བ་འདུག་བཙན་བྱོལ་ཡུལ་གྱར་གྱི་ཡ་རྡོ་རྗེ་ཤུགས་ལྡན་གྱི་སྤྲུལ་ནས་འདི་ཁ་ཁ་ཕོ་དབྱིན་ཇི་ཆེད་དུ་ཟང་ཟིང་འབྲེལ་བ་བྱེད་ཆོག་འདི་ཅིག་མ་བུ་ཁ་ཐོར་ཟེར། འདི་ཁྱོ་ག་སྐྱེ་དམན་ཁ་ཐོར་ཟེར། འདི་དགེ་དང་དགེ་ཕྲུག་ཁ་ཐོར་ཟེར། འདི་རྒན་པ་དང་རྒན་པ་བར་ལ་ཁ་ཐོར་ཟེར་ཟེར་གྱི་རྩ་བ་ཉིད་ནས་མེད་བ། དེ་ནི་འདི་རྡོ་རྗེ་ཤུགས་ལྡན་གྱི་ལུང་བསྟན་རྒྱབ་ནས་ད་ང་ཚོ་གི་ཡ་ཅིག་ཆོས་ཤུགས་ཐོག་ནས་འདི་འདྲའི་གི་བསྟན་པ་ཅིག་ཤེས་སོང་། སྲིད་ཤུགས་ཐོག་ནས་འདི་འདྲའི་གི་ཅིག་ཕམ་ཁ་ཅིག་དང་གྱོང་ཁ་ཅིག་རག་ཟེར་ཡ་ཅིག་སྡུག་པོ་ཅིག་མེད་བ། གོ་རྒྱུ་ཚོར་རྒྱུ་མེད་བ། ད་གནས་ཆུང་ཟེར་ཡ་འདི་གི་བ་དེ་བཀའ་སྔས་མ་འདི་རྒྱལ་བ་སྤྱི་སྲིད་བཀའ་ནི་རྒྱལ་བ་སྤྱི་སྲིད་ཟེར་མཁན་གནས་ཆུང་རེད་ཟེར་ནས་བཤད་གི་འདུག་འདི་ལོ་རྒྱུས་ནང་གསལ་རོ། ད་ད་ལྟ་བར་དུ་ལ་ཡ་ཅིག་བཙན་བྱོལ་ཡུལ་གྱར་ལ་དཀྲུག་བཞག་མཁན་ཚང་མ་དེ་གནས་ཆུང་རེད་བ། གཏད་དགོས་ཡག་གི་རྒྱ་ཆེ་རྡོ་རྗེ་ཤུགས་ལྡན་དེ་མ་གཏད། གཏད་མ་དགོས་ཡག་གི་གནས་ཆུང་དེ་གཏད། དངོས་གནས་དྲང་གནས་ཀྱི་ཆེད་དུ་ཟང་ཟིང་སྐྱེ་ས་དེ་གནས་ཆུང་རེད་དོ། ང་ཚོ་མགོ་ཀླད་པ་ཡོད་མཁན་ཅིག་ནས་ཞལ་བཤད་ལས་སུ་ད་ཁོ་རང་ཡིན་པ་བདེན་པ་མ་ཡིན་པ་དེ་མ་ད་དོན་དངོས་ཀྱི་ཕ་གི་ལ་ཡ་ཁྱེད་ཚོ་ནས་ག་རེ་ཞུས་ཡོད་པ་དེ་ལ་བརྟག་དཔྱད་ཞིབ་འཇུག་ཅིག་བྱས་པ་ཡིན་ན་ཆེད་དུ་ཟང་ཟིང་སྐྱེ་ས་གི་དེ་རྒྱང་ཕུད་རྒྱག་ནས་པ་དུག་རིམ་པའི་རྩ་གི་ལ་གནས་དགོས་ཡ་དེ་གནས་ཆུང་རེད་དོ། ལྷ་དང་སྲུང་མ་བཟོ་ནས་ཡ་ཆེ་ཀུ་ནུ་བྲིས་དེ་ལ་ཤོག་རྩ་ཀུ་རུ་ཇ་ཆུང་ག་རེ་སྤྲད་དགོས་ན་དེ་ཅི་གསོ་དགོས་ཡ་དེ་རྒྱ་ཆེ་རྡོ་རྗེ་ཤུགས་ལྡན་རེད་དོ། དེ་ངོ་མ་གི་ང་ཚོ་གི་ཅི་ད་འདི་གི་གནས་སྟངས་ཀུན་ཡ་ང་ཚོ་གི་ཡ་ཅི་ད་འདི་གི་ང་ཚོ་ལ་ཡ་ཅི་ཕན་ཐོགས་ཟེར་ན་མི་འདུག་ང་ཚོ་ལ་མཇུག་འབྲས་ཟེར་ན་མི་འདུག་དེ་རེད་དོ། ཡིན་ན་ད་ད་ལྟ་ཅི་ཏཱ་ལའི་བླ་མ་ལ་དཔེ་ལས་བཤད་ཡག་ཆེད་དུ་རྒྱ་ཆེ་རྡོ་རྗེ་ཤུགས་ལྡན་ཟེར་དེ་འབྲེལ་བ་རྩ་བ་ཉིད་ནས་མེད་མཁན་དེ་ཚོ་ག་ཕུད་དེ་ལ་མཐོང་ཆུང་བྱེད། བརྙས་བཅོས་བྱེད། ཁ་གཏོང་མ་དགོས་ན་ཁ་གཏོང་། ག་རེ་ཟེར་ན་ཏཱ་ལའི་བླ་མ་ལ་དཔེ་ལས་བཤད་དགོས་ཀྱི་རེད། སྤྱིར་བཏང་གི་ཕར་ཚུར་དེ་བཞག་དང་། ཏཱ་ལའི་བླ་མ་ཕར་ཚུར་དེ་བཞག་དང་། གནས་ཆུང་དང་དེ་ག་རེ་ཟེར་རེད། རྒྱ་ཆེ་རྡོ་རྗེ་ཤུགས་ལྡན་གཉིས་ཡར་དེ་བཞག་ད། གནས་ཆུང་བརྒྱུད་རིམ་ནི་མ་གཅིག་ལོ་རྒྱུས་ནི་མ་གཅིག་ལྟ། རྡོ་རྗེ་ཤུགས་ལྡན་བརྒྱུད་རིམ་མ་ལོ་རྒྱུས་གཅིག་ལྟ། དེ་གཉིས་ཀྱི་སྤྱི་ཚོགས་ནང་ང་ཚོ་གི་ཚེ་ལ་ཡ་ག་རེ་ག་རེ་བྱུང་སོང་རོ། དེ་ཚོ་སྡོམ་གཅིག་རྒྱག་དེ་ད། གནད་དོན་དེ་འདྲ་ཅིག་རེད། ང་ལ་སྲུང་མ་ཡོད་དུ་མེད་ཟེར་ཁྱོད་རང་སྐད་ཆ་དྲི་ཡ་ཡོད་མ་རེད། ཆོས་ཁས་མ་ལེན་ཅིག་ཆོས་ཁས་མ་ལེན་མཁན་གི་མི་གཅིག་ལ་ཡ་སྲུང་མ་ཟེར་ཡ་དེ་སྐད་ཆ་དྲི་ས་གི་གཞི་ཅིག་མ་རེད་ཁྱོད་རང་། ག་རེ་ཟེར་ནས་ཆོས་ཁས་མ་ལེན་སྲུང་མ་ཟེར་ཡ་དེ་ ཁོ་རང་གཞི་བྲི་གི་ཡོད་མ་རེད། ང་ལ་ཚིག་ང་ལ་16བྲི་གི་ཡོད་ན། མི་ཕ་རོལ་པ་འདྲ་བྱས་ན་ངས་དེ་ལ་ཡ་ཅིག་ག་རེ་ཟེར་རེད། བཀའ་གཏོང་ཡ་ང་ལ་ཐོབ་ཐང་ཅིག་མེད་བ། ངས་བལྟས་ན་ཁྱོད་ཚོ་གི་ཡ་ནོར་བཞག་མ་སྒོ་ཧྲིལ་བུ་བཏང་དགོས་དང་ཡ་ཆས་གོས་ནང་བླུག་དགོས་དེ་ནོར་བཞག་གོ་རིམ་ནོར་བཞག་ཆས་གོས་ནང་བླུག་དགོས་དེ་རྡོ་རྗེ་ཤུགས་ལྡན་རེད་འདུག་ཁ་བུ་ཁ་བུ་དབྱིན་ཇི་བཟོ་ནས་མ་གད་སྙིགས་རྫོགས་དགོས་དེ་གནས་ཆུང་ཟེར་འདི་རེད་འདུག་དེ་གར་གྱིས་ནི་ཚིག་ཐག་ཆེན་པོ་ཁོ་བཤད་ཟེར། དེ་མ་གི་བོད་པའི་སྤྱི་ཚོགས་ནང་ད་ལྟ་བར་དུ་ཞལ་བཞེས་ལས་སུ་ལ་ལྟ་ནས་ངས་ཁྱོད་ཚོ་ལ་ཡ་ཚིག་ཐག་དེ་འདྲ་ཅིག་བཅད་ཡོད་རེད། དེ་ཁྱོད་ཚོ་བསམ་བློ་བཏང་རེད་འདུག་འདུག་འདུག་ཅི་དེ་རེད། ད་ཡིག་བརྒྱ་པ་ཟེར་ཡ་འདི་ངོ་མ་ཆེ་ཟིག་ལས་མ་དག་ཟེར་ཡ་དེ་ངོ་མ་ཆེ་ཟིག་ལས་མ་དག་རང་རེད་ཤག་ཕོ་ཤི་རེད་ཟེར་ཆོག་ཕོ་ཤི་རེད་ལས་མ་དག་ཨ་ཁ་ཁ་ཟེར་ཡ་དེ། ད་མ་གུ་ལུང་བསྟན་བྱེད་མཁན་དེ་གནས་ཆུང་རེད། ད་ལྟ་བར་དུ་པའི་དཀྲུག་བཞག་ཡ་ཅིག་མ་གཏོགས། ད་ལྟ་བར་དུ་པ་ཁ་བྲལ་བཏང་བཞག་ཡ་མ་གཏོགས། ད་ལྟ་བར་དུ་པ་གྱོང་རག་བཞག་ཡ་མ་གཏོགས། ད་ལྟ་བར་དུ་ལ་ཡ་པ་ཅིག་ཁ་དྲོ་བཀྲ་ཤིས་ཅིག་ཏུ་ག་བ་ཡོད། མ་ཉན་མི་ལོ་ཆུང་ཆུང་རེད་ད། ལུང་བསྟན་གནས་ཆུང་ལུང་བསྟན་ཅན་འདི་ཡར་རྒྱས་སོང་ར་འདི་འདྲར་ཕན་ཐོགས་ར་འདི་ཡག་པོ་བྱུང་ཟེར་ཟེར་སྡུག་པོ་ཅིག་ཡོད་མ་རེད། དེ་རེད། ཁྱོད་ཚོ་མ་གུ་ལུང་བསྟན་ཞུ་ས། ད་ཁྱོད་ཚོ་གི་འདི་ཕྱི་གཉིས་ཀྱི་སྐྱབས་གནས་ཟེར་ས་དེ་ཟི་ལི་རྒྱག་གི་རེད། ཏཱ་ལའི་བླ་མ། ད་ཏཱ་ལའི་བླ་མ་གི་ཁོ་རང་མི་གཅིག་གི་གཙོ་བོ་བཟོ་ཡ་དང་ཁོ་རང་མི་གཅིག་གི་མཚན་སྙན་དེ་གལ་ཆེན་པོ་བཟོ་ཡ་དང་ཁོ་རང་མི་གཅིག་གི་ད་མི་ཚེ་ཆོད་ར། ཁོ་རང་གི་ཅིག་སྐུ་ཚེ་ཆེ། ག་དུས་ན་ང་ལོ་100བསྡད་ས་རེད། ལོ་115བསྡད་ས། ལོ་30བསྡད་ས། ལོ་བདེ་བ་ཅི་ཡ། དེ་འདྲའི་རྐྱང་རྐྱང་བཤད་ཡོད་ད། ཁོ་རང་ཁོ་རང་ལ་ཟས་ཁྲེལ་མེད་གི། དེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ཁྱོད་ཚོ། ད་ཁྱོད་ཚོ་ལ་ལྟ་ས། ད་ཏཱ་ལའི་བླ་མའི་གི་ད་ལྟ་བར་དུ་ཁོ་རང་མི་ཚེ། ད་ད་ལྟ་མི་ཚེ་ཧྲིལ་པོ། ད་ལོ་90ནང་སླེབས་ཚར་རེད། དེའི་བར་དེ་ལ་ཡ་ཅིག་ང་ཚོ་བོད་མི་རིགས་ལ་ཅིག་ཐ་ན་མདོ་དེ་རིང་སང་ཉིན་ལ་ཡ་ཐབས་ལམ་ཅིག་བསྟན་ཐུབ་ཡོད་མ་རེད། ཐབས་ལམ་ཅིག་ད་མི་ཚེ་ཧྲིལ་པོ་དེ་ལ་ཡ་ང་ཚོར་ཅིག་བཀའ་དྲིན་ཆེན་པོ་ཡིན་ཟེར་ན་བཀའ་དྲིན་ག་རེ་ཆེ་བྱས་ཡོད། ཏཱ་ལའི་བླ་མ་ང་ཚོར་བཀའ་དྲིན་ག་རེ། ང་ཚོ་ཏཱ་ལའི་བླ་མ་ལ་བཀའ་དྲིན་ཆེན་པོ་རེད། ཧ་གོ་ན་བོད་མི་རིགས་དེ་ཏཱ་ལའི་བླ་མ་བཀའ་དྲིན་ཆེན་པོ་རེད་མ་གཏོགས་ཏཱ་ལའི་བླ་མ་བོད་མི་རིགས་ལ་བཀའ་དྲིན་ཆེན་པོ་མ་རེད། བོད་མི་རིགས་ཟེར་ཡ་དེ་ཁ་མ་བྲོ་བཀྲ་མ་ཤིས་ཟེར་གྱི་ཡོད། བོད་མི་རིགས་ཟེར་ཡ་དེ་ཐ་ལ་ལ་མ་ཐུག་གི་དེ་ཏཱ་ལའི་བླ་མ་རེད། ཏཱ་ལའི་བོད་ཕུང་མཁན་དེ་ཏཱ་ལའི་བླ་མ་རེད། དངོས་གནས་རེད། ད་ད་ལྟ་ང་ཚོ་ཡ་ཅིག་ལག་པ་རིག་ཕུ་རུང་མཐོང་བ་རེད་མ་གཏོགས་ངོ་མ་ཆེ་ས་ཏཱ་ལའི་བླ་མ་འདྲ་ཅིག་ནི་ཕ་ཁྲི་ཐག་འདྲ་ཅིག་བཅད་པ་ཡིན་ན་ཏཱ་ལའི་བླ་མ་ལ་ལོ་2000ཟིག་གི་ཡ་ཅིག་ཐ་ནང་བཅུག་ཡ་གི་ཡ་ཆད་པ་ཕོག་གི་རེད། སྡུག་ཤི་རྒྱག་ཚར་ན་དེ་རོ་དེ་ཕར་རོ་སྒོ་ནང་ལུས་ནས་ཕར་བཙོན་ཁང་ནང་བསྡད་ནས་ལོ་2000མ་གཏོགས་རེ་རེ་མ་གཏོགས་ཕྱིར་མ་བཏོན་ཡ་མེད་མཁན་དེ་འདྲ་ཡ་ཅིག་ལུགས་སྲོལ་འདུག་བ། ཁྲིམས་ཟེར་ཡ་དེ་དྲང་པོ་རོ། དེ་ནང་བཞིན་བྱས་རོ། མདོར་ན་བོད་ཟེར་ཡ་འདི་སྲིད་པ་ཆགས་ནས་ད་ལྟ་བར་དུ་ཏཱ་ལའི་བླ་མ་ནང་བཞིན་ཅིག་གི་དབུ་ཁྲིད་ཐག་གཅོད་པོ་དབུ་ཁྲིད་ནག་ཉེས་ཅན། དབུ་ཁྲིད་ག་རེ་ཟེར་རེད་ཅིག་མཐའ་སྡུག་ཏཱ་ལའི་བླ་མ་ནང་བཞིན་བྱུང་མྱོང་མ་རེད། དེ་རེད། ད་ཁྱོད་ཚོ་ཤི་གསོན་གཉིས་ཀྱི་སྐྱབས་གནས་རེད། ད་དེ་ཁོག་པའི་སྙིང་ལྟ་བུའི་མིག་ཟེར་ཡོད་དེ་རེད། ད་ཁོག་པའི་སྙིང་ལྟ་བུའི་མིག་ད་དེ་རྗེས་ལ་བཙན་བྱོལ་སྒྲིག་འཛུགས་རེད། ད་ཁྱོད་ཚོ་གི་ཡ་ཅིག་ག་རེ་ཟེར་རེད། མ་དགོས་པའི་འདི་ལོ་ཚོགས་གཉིས། མ་དགོས་པའི་ཅིག་ཁྱོད་ཚོ་ལ་ཡ་ཅིག་བོད་མི་རིགས་ཀྱི་བདེ་སྡུག་ཚོགས་གཉིས་རེད་བ། བཙན་བྱོལ་སྒྲིག་འཛུགས་ཟེར་ཡ་དེ་གི་ད་ལྟ་བར་དུ་ང་ཚོ་བོད་མི་རིགས་ལ་ཆུང་མཐའ་ལ་ཡ་གཉིས་པོ་ཚ་དྲག་ཅིག་བཟོ་མྱོང་མེད་བ། ཆུང་མཐའ་ལ་རྩ་བ་ཉིད་ནས་ཁོང་ཚོ་འགན་འཁུར་གི་མེད་བ། བོད་མི་རིགས་ཆུང་མཐའ་ལ། བོད་མི་རིགས་ཟེར་ཡ་དེ་ལ་ཡ་རྩ་བ་ཉིད་ནས་འདུ་ཤེས་ཅིག་བཞག་ཐུབ་གི་མེད་བ། བཞག་མྱོང་མེད་བ། བོད་མི་རིགས་ཆེད་དུ་ད་ལྟ་བར་དུ་ལས་ཀ་སྣ་གཅིག་ལས་མེད་བ། ཡོངས་སུ་རྫོགས་པ་དེ་ཏཱ་ལའི་བླ་མའི་གི་མཚན་སྙན། ཡོངས་སུ་རྫོགས་པ་དེ་ཏཱ་ལའི་བླ་མའི་གི་ཐུགས་རྗེ། རེད་བ། ཡོངས་སུ་རྫོགས་པ་དེ་ཏཱ་ལའི་བླ་མའི་གི་ཆེད་དུ། ནུས་པ་ཡོད་ཚད་དེ་སྤུངས་ནས་བོད་མི་མང་མགོ་སྐོར་གཏོང་དགོས་ན་འདྲ་ཅིག་ བཙན་པོ་དབང་ཡིན་བཟོ་དགོས་ན་འདྲ། བོད་མི་རིགས་ཟེར་དེ་ལ་བསླུ་བྲིད་བྱེད་དགོས་ན་འདྲ། ངུ་དགོས་ན་འདྲ། བགད་དགོས་ན་འདྲ། ཏཱ་ལའི་བླ་མ་གཅིག་པོ་ཆེད་དུ་ད་ལྟ་མི་ལོ་70་ཟེར་དེ་ལ་ཡ། སྒྲིག་འཛུགས་དེ་གི་དེ་འདྲ་ཅིག་བཅད་བཞག་ཡོད་རེད། མ་འོངས་པ་ལ་བཅད་རྩིས་རེད་དོ། ད་དེ་ཁྱོད་ཚོ་གི་ཡ། གློག་བརྙན་གྲོང་གསེབ་བལྟས་ས་མ་དགོས་པའི་གི་ཅིག་མདུན་ལམ་འཚོང་མཁན། ད་དེར་ད་ཁྱོད་ཚོ་ལས་མ་ད་ཟེར་ཡ་དེ་རེད་འདུག་འདུག་མི་འདུག་ད་ཁྱོད་ཚོ་ལ་གསུམ་ཡོད་རེད། གནས་ཆུང་། ལུང་བསྟན་བྱེད་ས་གནས་ཆུང་རེད། འདི་ཕྱི་གཉིས་ཀྱི་སྐྱབས་གནས་ཟི་ལི་རྒྱ་སྐད་རེད། ཏཱ་ལའི་བླ་མ་རེད། མ་དངུལ་འདོད་བློ་བཅོལ་ས་ཀ་བ་ས་སྒྲིག་འཛུགས་ཟེར་ཡ་དེ་རེད། ད་ཁྱོད་ཚོ་ལ་དོན་དུ་ཡ་ཁྱོད་ཚོ་ཐ་ལ་འགྲོ་མི་འདུག་ཨ། ཕོ་ཤེ་རེ་ཟེར་ཡ་དེ་དངོས་གནས་ཁྱོད་ཚོ་ཆགས་བསྡད་པ་ད། ཡིག་བརྒྱ་པ་དེ་ཚོ། དངོས་གནས་རེད། ད་དེ་འདྲས་ཅིག་རེད། དེ་འདྲས་ཅིག་རེད། ད་བཤད་ན་མ་བཤད་ན་ད་ཁྱོད་ཚོ་ཆེ་ས་སྐོར་གོ་ད། སྨྱོ་ཚར། མི་ཚང་མ་ཁྱོད་ཚོ་དེ་ཡིག་བརྒྱ་པ་ཚང་མ་སྨྱོ་ཚར་ད། དངོས་གནས་སྨྱོ་ཚར། ད་ཁྱོད་ཚོ་ལ་ཅིག་ཡག་པོ་ཅིག་ཡོང་བསྡད་ཡོད་མ་རེད། ཡག་པོ་ཅིག་ཡོང་བསྡད་མེད་པའི་རྒྱུ་མཚན་ག་རེ་ཟེར། ཡག་པོ་ཅིག་བྱེད་གི་མེད་ཡ་བཟོ་ཙ་ནས་ཡག་པོ་ཅིག་ཡོང་གི་མ་རེད། ཁྱོད་ཚོ་ལོ་རེ་ནས་ལོ་རེ་སྡུག་རུ་སྡུག་རུ་སྡུག་རུ་འགྲོ་ཡ་ཅིག་མ་གཏོགས་ལོ་རེ་ནས་ལོ་རེ་ཁྱོད་ཚོ་ལ་ཡར་རྒྱས་ཅིག་འགྲོ་གི་ཡོད་མ་རེད། ག་རེ་ཟེར། ཅིག་ག་རེ་ཟེར། འདི་རྒྱུ་སྡུག་ང་ཚོ་ཅིག་ག་རེ་ཟེར། བྱ་བ་སྡུག་པོ་ཅིག་བྱས་བཞག་ན་འབྲས་བུ་སྡུག་པོ་ཅིག་འབྱུང་གི་རེད། བྱ་བ་བཟང་པོ་ཅིག་བྱས་བཞག་ན་འབྲས་བུ་བཟང་པོ་ཅིག་འབྱུང་གི་རེད། ད་དེ་འདྲ་རེད། ད་ཁྱོད་ཚོ་ལ་ཡ་མ་ཐ་ལ་འགྲོ་ཐུབ་ཅིག་ཡོད་ར། མ་ཧ་ཤ་ཐུབ་ཅིག་མ་ཅིག་རྩ་མེད་འགྲོ་ཐུབ་ཅིག་ཧ་ཅང་གི་ཐ་སྡུག་རེད། ཧ་ཅང་གི་ཐ་སྡུག་གནས་ཆུང་གི་ཅིག་ཟི་ལི་རྒྱ་རྒན་གཉིས་ཀ་བ་ས་ཟེར་ཡ་དེ་གི་དགྲ་བོ་རྒྱ་མི་ལ་ཡ་ལས་ཀ་རྩ་བ་ཉིད་ནས་མེད་མཁན་བཟོ་ཚར་ཐལ། དགྲ་བོ་རྒྱ་མི་ཁྱོད་རང་ཅོག་ཕོར་པ་ཀྲུང་ཀྲུང་ཟེར་ཡ་དེ་ན་ཡོད་རེད། དེའི་ནང་ལ་ཆུ་ཚ་པོ་ཅིག་འཐུས་ནས་ཕར་ཤུགས་ལེ་ལེ་བཟོ་བསྡད་ཤིག་ད། བཙན་བྱོལ་ཡིག་བརྒྱ་ང་ཚོ་ནང་ཆེ་ཟེར་ཡོད་ད། གནས་ཆུང་ཅིག་ཟི་ལི་རྒྱ་རྒན་གཉིས་ཀ་བ་ས། འདི་ས་གི་ཡ་དགྲ་བོ་རྒྱ་མི་ལ་རྩ་བ་ཉིད་ནས་ལས་ཀ་མེད་མཁན་བཟོ་ཚར། དགྲ་བོ་རྒྱ་མི་གིས་ང་ཚོ་ལ་འབུ་འདྲེ་ཅིག་བཙུགས་མ་རེད། འབུ་ཅིག་བཙུགས་མ་རེད། ས་གོ་འབུ། ས་གོ་འབུ་གི་རིན་ཐང་ཅིག་བཙུགས་མ་རེད། འབུ་གི་ཞེད་སྣང་ཅིག་ང་ཚོ་ལ་བཟོ་གི་མ་རེད། རྒྱུ་མཚན་ག་རེ། དགྲ་བོ་རྒྱ་མིའི་ལྷ་ཅིག་ཏཱ་ལའི་བླ་མ་དང་འདི་གནས་ཆུང་ཟེར་ཡ་དང་ཀ་བ་ས་ཟེར་ཡ་དེ་ཡོད་རེད། ང་ཚོ་མགོ་ཡ་ཆི་ཟེར། ཡར་ལངས་ནས་མགོ་དང་མར་འདུག་ནས་སྐུ་དང་ཟེར་གྱི་བ། དེ་དེ་རེད་ད། བསོད་ནམས་ཡག་པོ་ཐུབ་ན་ད་ཁྱོད་ཚོ་ད་སྡུག་སྦྱོང་ཁུར་ཉེན་རེད། ད་སྡུག་སྦྱོང་ཁུར་ནས་བསྡད་རྒྱུ་རེད་ད། སྡུག་སྦྱོང་ཁུར་མཁན་ཡིན་སོང་ཙང་ནས་སྡུག་སྐད་རྒྱག་མ་ཡོང་ཟེར་གྱི་ཡོད་རེད། ནི་སྡུག་སྐད་རྒྱག་དགོས་ཡོད་ན་སྡུག་སྦྱོང་ཨ་ནི་མ་ཁུར་ཁུར་ཡོད་མ་རེད། སྡུག་སྦྱོང་ཁུར་བ་ཡིན་ན་སྡུག་སྐད་རྒྱག་རྒྱུ་ཡོད་མ་རེད། སྡུག་སྐད་རྒྱག་དགོས་ཡིན་ན་སྡུག་སྦྱོང་ཁུར་རྒྱུ་ཡོད་མ་རེད། ད་དེ་རེད་དེ་དེ། ཡིན་ན་ད་ཁྱོད་ཚོ་ཐ་ལ་འགྲོ་མ་རེད། དངོས་གནས་འགྲོ་མ། ལོ་རེ་ནས་ལོ་རེ་ཏག་ཏག་དེ་ད་ང་ཚོ་ཚང་མ་མིག་མཐོང་གི་རེད། ཡང་བསྐྱར་སྤེན་པ་ཚེ་རིང་ལོ་5་སླེབས་སོང་བ་ཡིན་ན་ད་ནི་ཨ་མི་ལོན་ཟེར་དེ་བ་ས་མེད་ནི་མི་སྲིད་བ་ཡོང་གི་རེད། ད་ནི་ལྟད་མོ་ཡོད་རེད། ལྟད་མོ་ཡོད། ཡིན་ན། ད་ལྟ་སྐལ་རྡོར་ཟེར་ཡ་དེ་སླེབས་སོང་ན་ཡང་ལོ་5་ལ་བོད་པ་ཚོ་མགོ་སྐོར་ཐེབས་འགྲོ་གི་རེད། ཧ་རུ་བ་རུ་འདྲ་བྱེད་ཁ་ཅིག་རོགས་སྐྱོར་དེ་ཚོ་ཧ་རུ་བ་རུ་འདྲ་ལོ་ཡང་ཚ་ས་ཁོ་ཁོ་འདྲ་ཅིག་བོད་མི་རིགས་ཀྱི་རྩ་དོན་ཟེར་འཛིན་སྐྱོང་སྤེལ་མ་ཐུབ་ཡིན་ན། བོད་མི་རིགས་ཀྱི་ཆོས་འདི་ཟེར་ཅིག་ཡ་སླར་གསོ་བྱེད་མ་ཐུབ་ཡིན་ན། རང་བཙན་འཐབ་རྩོད་ཟེར་ཅིག་བྱེད་མ་ཐུབ་ཡིན་ན། རོགས་སྐྱོར་དེ་ཧ་ཏག་ཕར་ཚུར་ལོ། བཙན་བྱོལ་སྒྲིག་འཛུགས་དེ་ཁ་ཚོ་ཐག་ཆད། ཏཱ་ལའི་བླ་མ་ལ་ཡ་ཅིག་གཟིགས་སྟངས་ན་ག་བ་ཡིན་ན་ལོང་འགྲོ་ཅིག་ད་ཅིག་ཚ་ས་ཁོ་ཁོ་ན་ཅིག་ལོ་སྐད་རྡོག་དེ་འདྲས་ཅིག་ངས་བལྟས་ན་བཟོ་གི་རེད་དྲན་གི་འདུག་བཟོ་ཐུབ་གི་རེད་དྲན་གི་འདུག་ཡང་ལོ་5་བོད་མང་པོ་ཚོ་མགོ་སྐོར་ཐེབས་ཚར། ཡང་ཞེ་པོ་ཅིག་དྲང་མོ་ཅིག་བྱེད་ཡོང་ས་ར། འདི་ཚོ་གི་མི་རིགས་ཀྱི་འཐབ་རྩོད་ཅིག་བྱེད་གི་ས་ར། འདི་མི་རིགས་མདུན་ལམ་ཅིག་འཚོལ་གི་ས་ར་བཟོ་ཅིག་རེ་བ་སྟོང་པ་ཅིག་ཀྱང་ལོ་5་དེ་མགོ་སྐོར་སྣ་འགྲོ། ད་ང་ཚོ་ཅི་ཟེར་གོ་ད། སྤེན་པ་ཚེ་རིང་དེ་སྲིད་སྐྱོང་ལོ་ལྔ་ཡན་ཆད་འཁེལ་བ་ཡིན་ན། དེ་ཡག་གི་རེད་ད། ཕྱི་གསལ་ནང་གསལ། རེད་བ། ཨ་ནི་ཅིག་ཁོ་ལ་ག་རེ་ཡོད་ན་དེ་ད་ཕྱི་ལ་མངོན་ཡོང་གི་རེད། སྐལ་རྡོར་ལོ་ལྔ་འཁེལ་སོང་ན་ནི་སྐལ་རྡོར་ཡང་ལོ་ལྔ་མགོ་སྐོར་བཏང་གི་རེད། ཡང་བསྐྱར་ལོ་ལྔ་ཅིག་ཁོ་འཁེལ་སོང་བ་ན་ལོ་གཅིག་ལ་ནི་མགོ་སྐོར་གཏོང་གི་རེད། སྐལ་རྡོར་ཟེར་དེ་མགོ་སྐོར་གཏོང་གི་སོང་འགྲོ་གི་ཡོད་མ་རེད་དེ། ཡིན་ན་ཡང་། སྤྱི་ཚོགས་ཁོ་རང་གི་ཁ་ཕྱོགས་དེ་ཆགས་ཚར། ད་སྤྱི་ཚོགས་ཁོ་རང་གི་ཁོར་ཡུག་དེ་ཆགས་ཚར། ད་དེ་འདྲ་ཅིག་རེད། སྤེན་པ་ཚེ་རིང་གི་ཡ། ལོ་ལྔ་སྲིད་སྐྱོང་ཁ་ཅིག་ལོ་ལྔ་ཡང་བསྐྱར་ད་ལྟ་སྲིད་སྐྱོང་ཐོབ་པ་ཡིན་ན། ཡིན་ཐག་མིན་ཐག་ཅིག་བརྒྱ་ཆ་100་ཐམ་པ་བྱེད་ཀྱི་རེད། བརྒྱ་ཆ་100་ཐམ་པ། སྤེན་པ་ཚེ་རིང་ཁོ་རང་སྐྱེ་ཡག་གི་ནུས་པ་དེ་མེད་ན། སྤྱི་ཚོགས་ཁོ་རང་ནང་ལ་ཡ་ནུས་པ་དེ་གི་ཡིན་ཐག་མིན་ཐག་ཅིག་ཆད་འགྲོ་གི་ཡོད་རེད། ར་གནད་དོན་དེ་འདྲ་ཅིག་རེད། ད་ཁྱོད་ཚོ་ལ་བཤད་མ་བཤད་ཟེར་ཅི་ཡོད་མ་རེད། ལྟད་མོ་ལྟ་བསྡད་ཡིན་ཟེར་ནས་ཤོད། ད་ལྟད་མོ་ལྟ་བསྡད། འོ་དེ་འདྲ་རེད་གོ། ཡ།